ཆ་བལྟས་སློབ་གཉེར་རྒྱབ་པའི་དགོས་དོན་འདི་ཉིན་རེ་བཞིན་དུ་ཅིག་སེམས་ལ་ཡ་ད་བཟོ་བཅོས་ཐེབས་ཡག་ཅིག་དང་སེམས་ལ་འགུལ་སྐྱོད་ཐེབས་ཡག་ཅིག་དགོས་ཀྱི་ཡོད་རེད། སེམས་ལ་འགུལ་སྐྱོད་ཐེབས་ཟེར་ཡག་དེ་ཉི་མ་གཅིག་གཉིས་ནང་ལོགས་ལ་འགུལ་སྐྱོད་ཐེབས་ཡག་ཁག་པོ་ཞེ་དྲག་རེད། ཁོ་ཅིག་སེམས་ལ་ཡ་ཅིག་སྔོན་ལ་མི་ཤེས་པ་དེ་ཐོས་བྱུང་གི་ཤེས་རབ་ཀྱིས་ཅིག་སེལ། དེ་ནས་ཐོས་པའི་དོན་ལ་ཡང་ནས་ཡང་དུ་བསམ་བློ་བཏང་བསམ་བློ་བཏང་ཡོང་ཙ་ནས་ཨེ་ནི་སེམས་ཀྱི་གཏིང་ནས་ཨོ་ད་འདི་དངོས་གནས་རེད་ཤག་འདི་དངོས་གནས་བདེན་པ་རེད་བསམ་པ་ཅིག་སླེབས། ཨེ་ནི་དོན་དེ་ལ་ཡ་རང་གི་ངང་གིས་དང་དུ་བླངས་ནས་གོམས་འདྲིས་བྱེད་ཡག་ཅིག་ཡོང་དགོས་རེད་པ། རེད་པ། སེམས་ལ་བསྒྱུར་བཅོས་བཏང་ཟེར་དེ་དབང་ཡོད་བཤད་ནས་སེམས་ལ་བསྒྱུར་བཅོས་བཏང་ཡག་མེད་པ། དཔེར་ན་ཕ་སི་ཏུ་རྒྱ་མི་གུང་ཁྲན་གྱིས་ད་དབང་ཡོད་བཤད་ནས་སེམས་ལ་བསྒྱུར་བཅོས་བཏང་ཡག་ཅིག་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་པའི་མེ་མདའ་འཁྱེར་བྱས་སློབ་གསོ་སྟེར་དགོས་དེ་སེམས་ལ་ག་གེ་ཕན་མི་འདུག་བ། ད་ག་ད་སེམས་ལ་འགུལ་སྐྱོད་ཐེབས་ཟེར་ཡག་དེ་དང་དུ་བླངས་ནས་འགུལ་སྐྱོད་ཐེབས་ཤིག་དགོས་རེད་པ། དང་དུ་བླངས་ཟེར་ཡག་དེ་ལ་དེའི་ཡོན་ཏན་མཐོང་ནས། དེ་ལ་དང་བའི་དད་པ་སྐྱེ་དགོས་རེད། དེ་ལ་ཐོས་པ་ཤེས་དགོས། ཐོས་པས་དེའི་སྐྱོན་དང་ཡོན་ཏན་དེ་ཡག་པོ་ཤེས་པ་བྱས། ཨེ་ནི་དངོས་གནས་དོན་གཉེར་ཞིག་ལས་ད་འདུག་ཟེར་ནས་ཕར་འདྲིས་ཤིང་གོམས་པར་བྱས་ཡོང་དུས་རིམ་པས་རིམ་པས་ཀྱིས་ཅིག་བདུན་ཕྲག་གཅིག་ནང་ད་ཁག་པོ་ཞེ་དྲག་རེད། ཡིན་ནའི་ཁོ་ད་གོམས་ཡོང་པ་ཡིན་ན་མུ་མཐུད་ནས་གོམས་པ་ཡིན་ན་ཨེ་ནི་ལོ་གཅིག་ལོ་ལྔ་ལོ་10 ལོ་20 30 དུ་ཕྱིན་པའི་ཁ་ཐུག་ལ་ཨེ་ནི་རིམ་པས་རིམ་པས་ཀྱིས་སེམས་ལ་ཡ་ཁོ་པའི་ག་ཚོད་སྣུམ་ཞུགས་པ་སྣུམ་ཐིགས་བརྒྱབ་པ་ནང་བཞིན་ཁོ་རིམ་པས་རིམ་པས་ཁོའི་ནུས་པ་དེ་ཕར་ཆེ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 ར་འགྲོ་བསྡད་མཁན་ཅིག་དེ་ཏན་ཏན་ཡོང་ཡག་འདུག་ག་དེ་ག་ཅི་ད་ངས་ཉམས་མྱོང་ཐོག་ནས་བཤད་ཐུབ་ཀྱི་རེད།